དཀའ་སྤྱད་སྲི་ཞུ་བཙུགས་མཁན། འཛམ་གླིང་ཞི་བདེ་དེད་དཔོན། ༸གོང་ས་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་གིས་སྐུ་པར་མཐོང་གྲོལ་རིན་པོ་ཆེ་ལ་གུས་ཕྱག་སྔོན་དུ་བཏང་བའི་ཐོག་ནས། ད་རིང་མཛད་སྒོ་འདི་རུ་ཆིབས་བསྒྱུར་བཀའ་དྲིན་བསྐྱངས་པའི་སྐྱབས་གནས་དགེ་འདུན་གྱི་སྡེ་རྣམ་པ་དང་། དམིགས་བསལ་སྐུ་མགྲོན་མི་རྗེ་མཁས་དབང་བློ་བཟང་སེང་གེ་མཆོག་གིས་དབུས་གཉུག་མར་གནས་པ་དང་། གློ་བུར་ལྷགས་པའི་སྐུ་མགྲོན་དང་མི་མང་རྣམ་པ་རྣམས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། མི་རྗེ་མཆོག་ནི་བོད་མི་རིགས་ཀྱི་ལས་དབང་འདི་ཉིད་སྐྱ་ཆད་སྔོ་སྡུག་དང་ཛ་དྲག་གཉན་འཕྲང་གི་གནས་སུ་ལྷུང་བའི་དུས་ཀྱི་ཁུགས་སོ་ཞིག་ནས་དབུས་པའི་རེ་བའི་ལྗང་མྱུག་ཞིག་ཡིན་ལ། བོད་གཞིས་བྱེས་གཉིས་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཡུན་རིང་ཐུགས་ལ་བརྣག་པའི་དོན་ཏེ། དམངས་གཙོ་ཡང་དག་གི་ལམ་ནས་བདམས་ཐོན་བྱུང་བའི་སྐུ་ན་གཞོན་ཞིང་ཤེས་འཇོན་གཉིས་ལྡན་གྱི་ཆབ་སྲིད་ཀྱི་སྐུ་དབང་གནང་སའི་བོད་ཀྱི་སྲིད་སྐྱོང་ཐོག་མ་དེ་ཆགས་བསྡད་ཡོད་པ་རེད། ལོ་ངོ་10་ཡི་རིང་ཕྱི་ནང་གཉིས་ཀ་ནས་ཕྱོགས་རིས་དང་ཕྲག་དོག་དབང་གིས་སྡང་སེམས་དང་སྐུར་འདེབས་ཇི་ཙམ་བྱས་ཀྱང་། འོས་བསྡུ་སྔ་ཕྱི་གཉིས་ཀ་ལས་རྣམ་པར་རྒྱལ་ཅིང་། དེ་ཡང་། དམ་པ་རྣམས་དང་ཕལ་པ་ལ། བྱེད་པ་མཉམ་ཡང་དྲིན་མི་འདྲ། གསུངས་པ་བཞིན། བསྟུད་མར་མི་ལོ་10་ཡི་རིང་དུ་རྒྱལ་བའི་ཐུགས་དགོངས་དང་མི་མང་གི་མངོན་འདོད་བཞིན། ཉིན་ལྔ་མཚན་མཐུད་དང་ཞག་སྣོན་ཟླ་མཐུད་ཀྱིས། རང་དོན་རྒྱབ་ཏུ་བསྐྱུར། སྤྱི་དོན་པང་དུ་བླངས་ནས་རླབས་ཆེན་གྱི་ཕྱག་ལས་གནང་བ་དེ་རུ་ཆེ་བསྟོད་ཞུ་གི་ཡོད། སྔར་བྱུང་མ་མྱོང་བའི་བོད་ཀྱི་ཆབ་སྲིད་ཀྱི་དབུ་ཁྲིད་ཅིག་ཨ་རིའི་ཕོ་བྲང་དཀར་པོ་ནང་དུ་ཕེབས་ཐུབ་པ་དང་། བོད་གཞུང་དང་བོད་ཀྱི་གནས་སྟངས་སོགས་ལ་རྒྱལ་སྤྱིའི་སྡིངས་ཆ་འདྲ་མིན་ཐོག་ནས་རྒྱབ་སྐྱོར་དང་ཆེ་མཐོང་རག་པ་སོགས་ཀྱིས་མཚོན་པའི་ཆབ་སྲིད་ཀྱི་ཐད་ནས་གྲུབ་འབྲས་གཟེངས་སུ་ཐོན་པ། རང་གཞུང་བང་མཛོད་ནང་ལ་འདས་པའི་ལོ་མང་རིང་བྱུང་མ་མྱོང་བའི་རོགས་དངུལ་ཕོན་ཆེན་བྱུང་བ་དང་། ཕྱོགས་སྣ་ཚོགས་ནས་གངས་སྐྱིད་སྐྱིད་གཤོངས་དང་ས་གནས་གཞིས་ཆགས་ཁག་སྲ་བརྟན་བཏང་བ་སོགས་ཀྱིས་མཚོན་པའི་དཔལ་འབྱོར་གྱི་གནས་ཚད་མཐོན་པོ་བཟོས་པ། ལྔ་དང་50འི་ལས་འཆར་དང་། སྲིད་སྐྱོང་གཟེངས་རྟགས་སོགས་ཀྱིས་མཚོན་པའི་བཙན་བྱོལ་ནང་ལ་ཕྱོགས་ཡོངས་དང་ཐབས་ལམ་སྣ་ཚོགས་ཀྱིས་ཤེས་ཡོན་གྱི་གནས་ཚད་གོང་མཐོར་བཏང་གནང་བ་སོགས། ཆབ་དཔལ་རིག་གསུམ་གྱི་ཐད་ནས་རླབས་ཆེན་གྱི་ཕྱག་ལས་གནང་བ་ལ་ཆེ་བསྟོད་ཞུ་གི་ཡོད། མདོར་ན། ཉེ་རིང་ཕྱོགས་ལྷུང་མེད་པར། འདྲ་འདྲའི་ནང་ནས་མ་འདྲ་བའི་བཙན་བྱོལ་ནང་དུ། འདྲ་འདྲའི་ནང་ནས་མ་འདྲ་བའི་མི་ཞིག་ཡོང་བ་ངོས་འཛིན་ཐུབ་པའི་ཐོག་ནས་ཆེ་བསྟོད་དང་བརྩི་འཇོག་དགོས་རྒྱུ་དེ་གལ་ཆེ་དུ་བརྩིས་ནས། ཁེ་ན་ཌ་མདོ་ཁམས་ཆུ་བཞི་སྒང་དྲུག་གི་ངོས་ནས་མི་རྗེ་སྲིད་ཟུར་མཆོག་ལ་ཆེ་བསྟོད་ཕྱག་འཁྱེར་དང་། མདོ་ཁམས་ཆུ་བཞི་སྒང་དྲུག་གི་ལོ་རྒྱུས་དཔེ་དེབ་བཅས་གཟེངས་རྟགས་སུ་ཕུལ་བ་ཡིན། གོ་སྐབས་འདི་བརྒྱུད་ནས་སྲིད་ཟུར་ལགས་ཀྱི་གཅེས་པའི་བདག་མོ་དང་བརྩེ་བའི་བུ་མོ་གཉིས་ནས། དུས་རྒྱུན་དུ་ཉི་མ་མེ་གྲོགས་དང་ཆར་པ་ཆུ་གྲོགས་ཀྱི་ཚུལ་དུ་སྲིད་ཟུར་མཆོག་གི་རླབས་ཆེན་གྱི་བྱ་གཞག་ཁག་ལ་རྒྱབ་སྐྱོར་དང་གྲོགས་དན་གནང་བར་བཀའ་དྲིན་ཆེ་ཞུ་གི་ཡིན། དམིགས་བསལ་ཞུ་ཡ་ཞིག་ལ། སྲིད་ཟུར་མཆོག་ལ་ཐུགས་རྗེ་ལེགས་འབུལ་གྱི་མཛད་སྒོ་གོ་སྒྲིག་ཚོགས་ཆུང་ནས། ངས་ཁེ་ན་ཌ་ས་གནས་མདོ་ཁམས་ཆུ་བཞི་སྒང་དྲུག་གིས་མི་རྗེ་མཆོག་ལ་གཟེངས་རྟགས་ཕུལ་བའི་གོ་སྐབས་དང་སྡིངས་ཆ་གནང་བ་ལ་ཐུགས་རྗེ་ཆེ་ཞུ་གི་ཡོད། མཐའ་དོན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་བརྟན་ཅིང་ཐུགས་ཀྱི་བཞེད་དོན་ལྷུན་གྱིས་གྲུབ་པ་དང་། མི་རྗེ་སྲིད་ཟུར་མཁས་དབང་བློ་བཟང་སེང་གེ་ལགས་ས་གང་སོང་ལ་བཀྲ་ཤིས། ལས་གང་བྱེད་ལ་དོན་འགྲུབ་ཅིང་། བོད་ཀྱི་བདེན་མཐའ་མྱུར་དུ་གསལ་ནས་གཞིས་བྱེས་ལྷན་འཛོམས་ཡོང་བའི་སྨོན་འདུན་ཞུ། བོད་རྒྱལ་ལོ། སྲིད་སྐྱོང་མཆོག་འདིར། སྲིད་ཟུར་མཆོག་སྐུ་ཁྱུག་ཙམ་ཞིག་སྡིངས་ཆ་སྒང་ལ་ཡར་ཕེབས་རོགས་གནང་ཅེས་ཞུས་ཆོག་ཅིག་རྒྱུན་ལས་རྣམ་པ་ཚོ་ཕེབས་རོགས་གནང་། ཁབ་མཉམ་དུ་ལ། ཐུགས་རྗེ་གནང་།